ཁོང་ཚོ་བཅིངས་འགྲོལ་དམག་གི་ཁ་གཏད་རེད་མི་འདུག་ངས་ཁྲིད་པའི་བྲན་གཡོག་ནང་ནས་ལོ་ཡུན་གྱི་ཕུད། དེ་ཕྱིན་ཚང་མ་ཁ་འཐོར་སོང་། བུ་རང་སྡུག་པོ་ཞེ་དྲག་མཐོང་ཡོད་ཀྱི་རེད། བཅིངས་འགྲོལ་དམག་མིས་ང་ཚོའི་མེ་མདའ་ཕོག་སོང་། ཡིན་ནའི་ང་ཚོས་སྤུ་རྐང་གཅིག་ལ་ཐོག་བཏང་མ་བྱུང་། ད་ང་སྦས་གསང་བྱེད་འོ་མ་རེད། བཟུང་དམག་ལ་ཐོག་མ་བཏང་མཁན་ཡོད་རེད་པས་ཨ། ཁྱེད་རང་ཚོ་གཅིག་སྡུད་སྒར་ས་ནས་ག་འདྲས་སེ་བྲོས་ཡོང་པ། ང་ཚོ་བཟུང་དམག་ཆགས་པའི་གནས་ཚུལ་ཁྱེད་རང་ལ་ཞུས་ན་ཁྱེད་རང་ཡིད་ཆེས་གནང་མ་རེད། བཅིངས་འགྲོལ་དམག་མིས་ང་ཚོར་ཁོང་ཚོའི་སྲིད་ཇུས་དྲིལ་བསྒྲགས་བྱས་ཕུད། ད་དུང་ཟ་རྒྱུ་དང་འཐུང་རྒྱུ་སྤྲད་བྱུང་། མ་ཟད་ང་ཚོ་ལམ་ཡིག་བསྐུར་བྱུང་། ད་དུང་ང་ཚོ་ཟ་འབྲུ་དང་ལངས་པའང་སྤྲོད་དངུལ་བསྐུར་བྱུང་། གཡོག་པོ་རེ་རེ་ད་ཡང་གཉིས་གཉིས་སྤྲད་སོང་། ང་གཟིམ་ཤག་ཅིག་གི་སྲས་ཡིན་པ་ཤེས་ནས་ང་ད་ཡང་ལྔ་སྤྲད་བྱུང་། སྲས་སྐུ་ཞབས། བཅིངས་འགྲོལ་དམག་ལ་དངུལ་ཞིམ་མེད་འགྲོ། ང་ཚོ་ལོག་ཡོང་པའི་ཉིན་མོ་དེ་ཧ་ལམ་ཁྲི་ཁ་ཤས་སྤྲད་པ་ཡོད། གཡག་བཅུ་གྲངས་ཅིག་ལ་སྐད་ཆ་འཁྱེར་སླེབས་སོང་། ད་དུང་བཅིངས་འགྲོལ་དམག་མིས་ང་ཚོ་དེ་ནས་འགྲོ་མཁན་ཚོ་ཡུལ་དམག་ཡིན་པ་ཤེས་རྗེས་ང་ཚོའི་རྩ་ནས་ཕོག་པའི་མེ་མདའ་དེ་གས་དེ་ཚུར་གནང་བྱུང་། འགྲིག་ཤག་ལོག་ཡོང་འགྲིག་ཤག་ལོག་ཡོང་འགྲིག་ཤག་དཔལ་མོ། ལགས། མགྱོགས་ཟིན་ད། ལགས། མགྱོགས་ཟིན། ཏན་ཏན་ཞེ་པོ་ཞིག་ལྟོགས་ཡོད་ཀྱི་རེད། མགྱོགས་ཟོ་ད། ཡ་ཟོ་ད། སྲས་སྐུ་ཞབས། ག་ལེ་མཆོད་ཤིག་དགའ་ཡོང་། ཟོ་ཞིག་པཱ་ལགས་དགའ་པོ་ཞེ་དྲག་བྱུང་། ངས་ཚེ་འདི་བུ་རང་ཐུག་མ་རེད་བསམ་བྱུང་། ལོག་ཕེབས་ཐུབ་པའི་དྲང་པོ་རེད། སྲས་སྐུ་ཞབས། བཅིངས་འགྲོལ་དམག་ཟེར་མཁན་དེ་ག་འདྲའི་ཤོག་རེད། མགོ་དམར་མོ་བྱས་མིག་སྔོན་པོ་རེད་པས། སུས་ཟེར་འདུག་ཚང་མས་དེ་འདྲས་ཟེར་གི། ང་ཡིད་ཆེས་མ་བྱུང་། ཨོ། ཐང་གའི་སྒང་གི་སྲུང་མ་ནང་བཞིན་ཞེད་སྣང་ཚ་པོ་ཞིག་འདུག་གས། ངས་བྱས་ན། བཅིངས་འགྲོལ་དམག་དངོས་གནས་སྲུང་མ་འདྲ་པོ་འདུག་པཱ་ལགས། ང་ཆབ་མདོ་བསྡད་དུས་གསོལ་སྟོན་གདན་འདྲེན་ཞུས་བྱུང་། བཅིངས་འགྲོལ་དམག་དམག་དཔོན་ཝང་ཆི་མིང་གིས་བཀའ་བློན་ང་ཕོད་དང་འཕགས་པ་ལྷ་རིན་པོ་ཆེ་གསོལ་སྟོན་གདན་འདྲེན་ཞུས་གནང་སོང་། གནས་ཚུལ་དེ་འདྲས་ཡོད་པ་རེད། བུ་རང་ལ་བཀའ་བློན་ང་ཕོད་མཇལ་བྱུང་ངས། མཇལ་བྱུང་། ངས་ད་དུང་མཆོད་ཆང་བཀྱགས་པ་ཡིན། དམག་དཔོན་ཝང་ཆི་མིང་གིས་བཀའ་བློན་ང་ཕོད་ལ་བཀུར་བཟོས་ཆེན་པོ་གནང་གི། གུས་བཀུར་ག་འདྲས་ཞུ་འདུག་ཆབ་མདོ་དམག་བརྒྱབ་པའི་རྗེས་ལ། བཅིངས་འགྲོལ་དམག་ཆབ་མདོར་སླེབས་པ་རེད། ཁོ་ཚོས་བཀོད་འདོམས་ཁང་འདི་རྡོ་རྗེ་སྒང་ལ་སྤོས་བཞག་རྗེས་ལ་བཀའ་བློན་ང་ཕོད་ཕེབས་དུས། བཅིངས་འགྲོལ་དམག་དམག་དཔོན་དེ་གིས་རང་འགུལ་གྱིས་རྡོ་རྗེ་སྒང་ནས་སྤོས་བཞག་དཀར་ཆ་དོད་པའི་ཁང་པ་སྐྱིད་པོ་དེ་གིས་བཀའ་བློན་ང་ཕོད་ལ་གནང་བས་མ་ཚད། ཁོ་རང་ཚོ་སྤོས་བྱས། ཐང་མཐིལ་ལ་གུར་བརྒྱབ་བྱས་བཞུགས་བཞག་གནམ་གཤིས་དེ་འདྲས་ལ་ཐང་མཐིལ་སྒང་གྲང་མོ་ཡོད་རེད། ངས་གོ་ཐོས་ལ་ཞབས་པད་རྣམ་པར་སེམས་འགུལ་ཐེབས་བྱས་སྤྱན་ཆབ་བསིལ་གྱིས་ཟེར་གི། འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་གྱིས་བཅིངས་འགྲོལ་དམག་ལ་ཕེབས་བསུ་ཞུ་བས་མ་ཚད། བོད་ཞི་བའི་བཅིངས་འགྲོལ་གཏོང་རྒྱུའི་འབོད་སྐུལ་གནང་བཞག་པཱ་ལགས། ཁྱེད་རང་ག་རེ་གནང་སོང་། གལ་ཆེ་མ་སོང་། བུ་རང་ལོག་ཡོང་ཙང་པཱ་ལགས་དགའ་པོ་བྱུང་། དགའ་པོ་བྱུང་ང་། ང་ཕོད་ངག་དབང་འཇིགས་མེད་སོགས་བོད་ས་གནས་སྲིད་གཞུང་གི་དབང་ཆ་ཆ་ཚང་ཡོད་པའི་མི་ལྔ་དང་། ཀྲུང་དབྱང་མི་དམངས་སྲིད་གཞུང་གིས་པེ་ཅིང་དུ་གྲོས་མཐུན་དོན་ཚན་17བཞག་ནས། བོད་ཞི་བའི་བཅིངས་འགྲོལ་བཏང་བ་རེད། པཎ་ཆེན་སྐུ་ཕྲེང་10པས་ཀྲུའུ་ཞི་མའོ་ཙེ་ཏུང་ལ་གྲོས་མཐུན་དོན་ཚན་17དང་། བོད་ཞི་བའི་བཅིངས་འགྲོལ་གཏོང་རྒྱུར་བརྩི་བཀུར་བྱ་རྒྱུའི་གསལ་བསྒྲགས་སྤེལ་ཡོད། ཟླ་ཤས་རིང་སྒུག་པ་བརྒྱུད། བཀྲ་ཤིས་དང་ལྷ་སའི་སེར་སྐྱ་མང་ཚོགས་ཚོས་བཀྲ་ཤིས་པའི་འཇའ་ཚོན་མཐོང་བ་དང་། ཏཱ་ལའི་བླ་མ་དང་བཀའ་ཤག་གི་དཔོན་རིགས་གཙོ་བོ་ཡང་ལྷ་སར་ལོག་པ་རེད། དེ་རྗེས་བཅིངས་འགྲོལ་དམག་གི་ཕྱོགས་ཁག་ནས་ཡོང་བའི་དཔུང་སྡེ་ཡང་གཅིག་མཇུག་གཉིས་མཐུད་ཀྱིས་ལྷ་སར་འབྱོར། སྐུ་ངོ་ང་ཕོད་པེ་ཅིན་ནས་ཕེབས་རུང་ཕེབས་ལམ་ལ་འོ་བརྒྱལ་བྱུང་སོང་། བཀའ་བློན་ཁང་བཟང་ལགས། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་བཅར་ལ་ཕེབས་བྱས་སྐུ་ལས་ཁག་སོང་། ཕེབས་དང་། གྲོས་མཐུན་དོན་ཚན་17ནང་གི་དོན་ཚན་བཞི་པའི་ནང་། བོད་ཀྱི་ད་ཡོད་ཆབ་སྲིད་ལམ་ལུགས་ཀྲུང་དབྱང་གིས་སོར་འཇོག་གནང་། རྒྱལ་བ་རིན་པོ་ཆེ་གི་གོ་གནས་དང་འགན་དབང་ཀྲུང་དབྱང་གིས་འགྱུར་བ་གཏོང་གི་མིན་པའི་གཏན་འབེབས་བྱས་པ་རེད། འདིའི་ཐོག་ནས་ཀྲུང་དབྱང་སྲིད་གཞུང་གིས་ང་ཚོར་བརྩི་བཀུར་ཆེན་པོ་གནང་གི་ཡོད་པ་དེ་མཚོན་གྱི་ཡོད་རེད། བཀའ་བློན་ང་ཕོད་ལགས། གལ་སྲིད་འགྱུར་བ་གཏོང་རྩིས་མེད་ན། བཅིངས་འགྲོལ་དམག་བོད་ལ་དཔུང་སྐྱོད་བྱེད་ཡ་རྒྱུ་མཚན་ག་རེ་ཡིན་ན། དེ་འགལ་ཟླ་མ་རེད་པས། གནད་དོན་དེ་དོན་ཚན་གཉིས་པའི་ནང་ལ་ལན་བརྒྱབ་ཡོད་རེད། དེ་ཁ་གསལ་བྲིས་འདུག་ཨང་། དོན་ཚན་གཉིས་པ། བཅིངས་འགྲོལ་དམག་བོད་དུ་བསྐྱོད་རྒྱུ་དེ། རྒྱལ་སྲུང་སྲ་བརྟན་དུ་གཏོང་ཆེད་ཡིན། ཁོ་ཚོ་ང་ཚོ་སྲུང་གར་ཡོང་བ་རེད། གནས་མཆོག་གངས་ལྗོངས་ལ་ཕྱི་རྒྱལ་ཕྱོགས་གཏོགས་ཀྱི་བཙན་འཛུལ་དང་གཉའ་གནོན་མ་ཕོག་པའི་ཆེད་དུ་སྲུང་སྐྱོང་བྱེད་གར་ཡོང་བ་རེད། བློ་ལྡན་རིན་པོ་ཆེ། ད་གིན་ཁྱེད་རང་གཉིད་ཅོག་སྐྱོན་བྱས་རྔུལ་པ་མ་སྐྱོན་ས་རེད་འདུག་ཨ་ལགས། ལྷན་རྒྱས་ཚོ། ལྷན་རྒྱས་ཚོ། ང་ཚོའི་དམག་དཔུང་ཕམ་པ་རེད། གྲོས་མཐུན་འདི་པེ་ཅིན་ནས་ང་ཚོ་བཙན་པོས་དབང་ཡོད་བཤད་བྱས་བཞག་བཅུག་པ་རེད། ཁོང་ཚོས་ཁ་སྙན་པོ་བཤད། བོད་ཀྱི་ད་ཡོད་ཀྱི་ལམ་ལུགས་འགྱུར་བ་གཏང་གི་མེད་ཟེར་ག་བྱས། འདི་ནར་འགྱངས་བཏང་ཡག་ཇུས་རེད། ནར་འགྱངས་བཏང་ཡག་ཇུས་རེད། འགྱུར་གི་རེད། ཏན་ཏན་འགྱུར་གི་རེད། བཅིངས་འགྲོལ་དམག་བོད་ལ་ཡོང་བྱས་རྐང་པ་བརྟན་པོ་བཙུགས་ཚར་སོང་ན་ཏན་ཏན་འགྱུར་གི་རེད། ཏན་ཏན་འགྱུར་གི་རེད། གྲོས་མཐུན་དོན་ཚན་17གྱིས་ང་ཚོའི་ཆོས་སྲིད་ཟུང་འབྲེལ་ལམ་ལུགས་རྒྱུན་རིང་གནས་པའི་འགན་ལེན་བྱེད་ཐུབ་ཀྱི་མ་རེད། ང་ཚོ་འཐུས་མི་ལྔ་དང་ཀྲུང་དབྱང་གི་འཐུས་མི་ཚོ་གྲོས་བསྡུར་བྱས་བསམ་འཆར་བརྗེ་རེས་བྱས་ནས་དོན་ཚན་11པའི་ནང་གཏན་འཁེལ་བྱས་པ་རེད། བོད་ཀྱི་འབྲེལ་ཡོད་བསྒྱུར་བཅོས་ཐད་ཀྲུང་དབྱང་སྲིད་གཞུང་གིས་བཙན་ཤེད་མ་བྱས་པར་བོད་ས་གནས་སྲིད་གཞུང་གིས་རང་འགུལ་ཐོག་བསྒྱུར་བཅོས་བྱེད་དགོས། མི་དམངས་ཀྱིས་བསྒྱུར་བཅོས་བྱེད་དགོས་པའི་རེ་བ་འདོན་དུས། བོད་ཀྱི་འགོ་ཁྲིད་དབར་གྲོས་མོལ་བྱས་ནས་ཐག་གཅོད་བྱེད་དགོས་ཞེས་གཏན་འབེབས་བྱས་ཡོད་རེད། དེ་འདྲ་སོང་ཙང་། བོད་ལ་ག་དུས་བསྒྱུར་བཅོས་བྱེད་པ་དང་བསྒྱུར་བཅོས་ག་འདྲས་བྱེད་མིན་ཐད་རྒྱལ་བ་རིན་པོ་ཆེ་དང་འདིར་བཞུགས་པའི་སྐུ་ངོ་ལྷན་རྒྱས་ཀྱི་མོས་མཐུན་ཐོབ་དགོས་ཀྱི་ཡོད་རེད། ཀྲུང་དབྱང་གིས་བསྒྱུར་བཅོས་བྱེད་པའི་རང་འགུལ་དབང་ཆ་དེ་ང་ཚོར་གནང་བ་རེད། འབྲས་ཟ་མཁན་གྱིས་རྩམ་པ་ཟ་མཁན་ལ་ཐེ་ཇུས་བྱེད་ཀྱི་མ་རེད། གྲོས་མཐུན་དེ་ང་ཚོ་ཕན་པོ་འདུག་བཀའ་བློན་ང་ཕོད་ལགས་ཀྱིས་བོད་ལ་ཁེ་ཕན་རག་ཐབས་གནང་ཤག་བྱས་ཙང་ང་ཚོས་རྒྱལ་བ་རིན་པོ་ཆེ་ཞི་མོལ་གནང་མཁན་གྱི་འཐུས་མི་ཚོ་གཟིགས་བཟོས་གནང་རོགས་ཞུ་གི་རེད། བཀའ་བློན་ང་ཕོད་ཁོ་ན་ཚོས་ཕྱག་ལས་ཞིབ་ཚགས་པོ་གནང་འདུག་བ། ཁྱེད་རང་གིས་དྲུང་ཆེ་ལ་གོ་མིན་ཏང་གི་ཁྲིམས་འཛུགས་ཨུ་ཡོན་གནང་མྱོང་ཙང་། གུང་ཁྲན་ཏང་གིས་དོན་གནད་འདི་ཐར་པ་བཏང་ཡོང་བསམ། སེམས་ཁྲལ་འདུག་གུང་ཁྲན་ཏང་བློ་རྒྱ་ཡངས་པོ་ཡོད་རེད། དོན་ཚན་འདི་ཡོད་ཙང་ང་སྔར་བཞིན་དཔོན་པོ་བྱས་ཕོགས་ལེན་མུ་མཐུད་བསྟན་སྲིད་བྱ་གཞག་ལ་འབད་པ་བྱེད་རྒྱུ་རེད། ལོ་ཕྱེད་ཙམ་ལ་བཀྲ་ཤིས་ཀྱིས་བཅིངས་འགྲོལ་དམག་ལྷ་སར་ཡོང་རྒྱུར་ཚོད་དཔག་ཅི་རིགས་བྱས། གོར་ཁའི་དམག་ནང་བཞིན་དྲག་པོས་གསོད་བསྲེག་བྱེད་ཀྱི་རེད། དབྱིན་ཇིའི་རྒྱང་སྐྱོད་དམག་ནང་བཞིན་བཙན་བཟུང་བྱེད་ཀྱི་རེད། ཡང་ན་ཀྲའོ་ཨར་ཧྥེང་གི་ཆིང་དམག་ནང་བཞིན་རྒྱུ་ནོར་འཕྲོག་བཅོམ་བྱེད་ཀྱི་རེད་དམ། སྐྱོ་གར་དེ་འདྲ་གངས་ལྗོངས་ས་མཐོར་སྔ་རྗེས་སུ་བྱུང་ཡོད་པས། ད་རེས་ཀྱང་ཡ་མཚན་སྐྱེ་དགོས་མེད། བཀྲ་ཤིས་ཀྱིས་ཀྱང་ཆུ་མ་ཐོན་གོང་ནས་ཆུ་རགས་བརྒྱབ་སྟེ་གྲ་སྒྲིག་བྱས་ཡོད། ཡིན་ན་ཡང་བསམ་ཡུལ་ལས་འདས་པ་ཞིག་ལ། གྲོས་མཐུན་ཞིག་གིས་དམག་འཁྲུག་གི་ཉེན་ཁ་སེལ། རྡོ་རྗེ་གླིང་རིན་པོ་ཆེས་གསུངས་པར་རྒྱུ་མཚན་འདུག་པེ་ཅིང་གི་མའོ་ཀྲུའུ་ཞི་ནི་བོད་མི་མང་གི་མགོན་སྐྱབས་རེད།